འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་ཆེ། རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིར་དྲ་སྣང་གི་བོད་དང་འབྲེལ་བའི་གནས་ཚུལ་གལ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་རྒྱ་བརྒྱུད་དེ་རྒྱ་རིགས་མི་མང་དང་མཉམ་དུ་ཐད་ཀར་བཀའ་མོལ་གནང་ཡོད་པ་དེ་ཆགས་ཡོད། རྒྱ་རིགས་རྩོམ་པ་པོ་ཝང་ལི་ཞུན་གྱིས་ཊུའི་ཊར་དྲ་རྒྱ་བརྒྱུད་དེ་རྒྱ་རིགས་དྲ་རྒྱ་བེད་སྤྱོད་གཏོང་མཁན་ཚོར་༸གོང་ས་མཆོག་ལ་བཀའ་འདྲི་ཞུ་བའི་ལས་རིམ་ཞིག་གོ་སྒྲིག་བྱས་ཏེ། དྲ་རྒྱ་གི་ནང་དུ་ཐད་ཀར་མཉམ་ཞུགས་བྱེད་མཁན་རྒྱ་རིགས་1253བྱུང་ཡོད་པ་དང་། ཡང་དྲ་རྒྱ་བརྒྱུད་ནས་༸གོང་ས་མཆོག་ལ་དྲི་བ་ཕུལ་མཁན་རྒྱ་རིགས་མི་མང་ཁྲི་གཉིས་སྟོང་བཞི་73བྱུང་ཡོད། ཝང་ལི་ཞུན་གྱིས་ང་ཚོ་ལ་ངོ་སྤྲོད་ཞུས་པ་ཡིན་ན། སྐབས་དེ་ག་རང་དུ་ལག་འཁྱེར་ཁ་པར་དང་གློག་ཀླད་འཕྲུལ་ཆས་བེད་སྤྱོད་ཀྱིས་༸གོང་ས་མཆོག་གི་བཀའ་ལན་ལ་ལྟ་མཁན་རྒྱ་མི་ཁྲི་ཚོ་བདུན་ལྷག་བྱུང་ཡོད་འདུག། ཝང་ལི་ཞུན་གྱིས་བརྗོད་ན། དྲ་ལམ་བརྒྱུད་ནས་རྒྱ་བོད་མི་རིགས་གཉིས་ཕན་ཚུན་བསམ་ཚུལ་བརྗེ་རེས་བྱས་པ་འདི་མི་རིགས་གཉིས་བར་གྱི་འགལ་ཟླ་སེལ་ཡག་གི་ཐབས་ཤེས་ལེགས་ཤོས་ཅིག་ཆགས་སྲིད་པ་རེད་འདུག། བོད་མདོ་ཁམས་སྐྱེ་རྒུ་མདོར་ས་ཡོམ་གྱི་གནོད་འཚེ་བྱུང་སྟེ་ཞག་མ་49འགོར་ཟིན་པའི་སྐབས་འདིར། པེ་ཅིང་དུ་གནས་སྡོད་བྱས་ཡོད་པའི་རྒྱ་རིགས་རི་མོ་མཁས་ཅན་ལུའུ་ཡིས་ཀྱིས་ས་ཡོམ་གྱི་གནོད་འཚེ་ཐེབས་རྗེས་ཀྱི་བོད་མི་ཚོའི་སྣང་བརྙན་མཚོན་པའི་རི་མོ་ཅིག་བྲིས་འདུག། རི་མོ་དེའི་ནང་གི་མཚོན་དོན་ཡིན་ན། བོད་མིའི་སྐྱིད་སྡུག་མཉམ་མྱོང་བཞིན་དུ་སྡུག་བསྔལ་གྱིས་མནར་བའི་བོད་མི་ཚོ་ཕན་ཚུན་གཅིག་ལ་གཅིག་གིས་སེམས་གསོ་བྱེད་ཀྱིན་ཡོད་པའི་རྣམ་པ་དང་། ཡང་དགེ་འདུན་པ་ཚོས་ཞིག་རལ་དུ་སོང་ཡོད་པའི་ས་རྡོ་སྔོག་བཞིན་པ། ཡང་སྡོད་ཁྱིམ་རྩ་མེད་དུ་སོང་བ་དང་ནང་མི་ཁ་བྲལ་དུ་བཏང་བའི་སྡུག་བསྔལ་གྱི་ཁྲོད་ནས་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བླ་མེད་ཀྱི་དད་གུས་དང་གསོལ་འདེབས་བྱེད་བཞིན་པ་སོགས་ཀྱི་སྣང་བརྙན་གསལ་བོ་མཚོན་ཡོད་པའི་རི་མོ་ཅིག་རེད་འདུག་ལ། འདི་ནི་རྒྱ་རིགས་རི་མོ་བ་ཅིག་གིས་བོད་མིའི་སེམས་ཁམས་ངོ་མ་དེ་བཞེངས་འབྲི་བྱས་པ་ཅིག་ཀྱང་རེད་འདུག། ཡང་རྣམ་པ་ཚོས་རྒྱ་རིགས་རི་མོ་བ་ལུའུ་ཡིས་ཀྱིས་སྒྱུ་རྩལ་གྱིས་བཞེངས་པའི་བོད་མིའི་སེམས་ཁམས་མཚོན་པའི་རི་མོ་དེ་ལྟ་འདོད་ཡོད་ན། རི་མོ་དེ་འོད་ཟེར་ཀུ་སུ་འབྲུག་ནང་དུ་སྤེལ་འདུག། ཡང་དེ་རིང་ཁ་སང་ཡིན་ན། རྒྱ་ནག་གཞུང་གི་དམ་དྲག་འོག་ནས་བོད་ཕྱི་ནང་གི་དྲ་རྒྱ་བེད་སྤྱོད་གཏོང་མཁན་གྱི་བོད་མི་ཚོ་མཉམ་འཛོམས་ཀྱི་དྲ་ཚིགས་བེད་སྤྱོད་གཏོང་ཐུབ་པ་ཉུང་ཉུང་ལས་མེད་པའི་ནང་། བོད་སྐད་དྲ་ཚིགས་ཅེས་པའི་ཟིན་བྲིས་དང་དྲ་ཚིགས་ནང་དུ་ཡོད་པའི་དྲ་ཚིགས་འདི། བོད་ཕྱི་ནང་གི་བོད་མི་ཚོ་མུ་མཐུད་ནས་མཉམ་འཛོམས་བྱུང་ས་གི་དམིགས་བསལ་གྱི་དྲ་ཚིགས་ཅིག་ཆགས་ཡོད། དྲ་ཚིགས་འདིའི་ནང་དུ་བོད་ནང་ནས་འབྱོར་བའི་རྩོམ་ཡིག་དང་བསམ་ཚུལ་མང་པོ་ཅིག་ཀློག་ཐུབ་ཀྱིན་ཡོད་ལ། ཡང་རིན་པ་མི་དགོས་པའི་ནང་ནས་དེབ་གསར་རྙིང་མང་པོ་ཅིག་ཀྱང་ཕབ་ལེན་བྱ་ཐུབ་ཀྱིན་ཡོད། དེ་བཞིན་དུ་བོད་དོན་གླེང་ས་དང་སྒྱུ་རྩལ་གླེང་ས། དེ་མིན་བཅར་འདྲི་ལ་སོགས་པའི་ལེ་ཚན་སྣ་མང་འཛོམས་པོ་ཡོད། དམིགས་བསལ་གྱི་དྲ་རྒྱ་འདིའི་ནང་དུ་བོད་ནང་གི་བོད་མི་ཚོས་ཟིན་བྲིས་བཟོས་ཡོད་པ་སོགས་དྲ་རྒྱ་དེར་ལྟ་མཁན་ཡོད་ན་ལྟ་རིན་ཡོད་པ་ཞིག་རེད་འདུག། ཡང་དེང་སང་དྲ་རྒྱའི་ཟིན་བྲིས་ཀྱི་ནང་དུ་རྩོམ་ཡིག་དང་བསམ་ཚུལ་སྤེལ་མཁན་བོད་ཕྱི་ནང་གི་བོད་ཀྱི་བུད་མེད་མང་པོ་བྱུང་གི་ཡོད་པའི་ནང་ནས། ཟིན་བྲིས་པ་ཆུ་སྐྱེས་སྒྲོལ་མ་ཡིན་ན། རྩོམ་ཡིག་དང་བསམ་ཚུལ་མང་པོ་སྤེལ་མཁན་གྱི་བོད་ཀྱི་བུད་མེད་ཟིན་བྲིས་པ་ཅིག་ཡིན། ཉེ་ཆར་ཆུ་སྐྱེས་སྒྲོལ་མ་ལགས་ནས་བོད་ཀྱི་དུས་བབ་ཟིན་བྲིས་ཀྱི་ནང་གི་ཆུ་སྐྱེས་སྒྲོལ་མའི་ཟིན་བྲིས་ཅེས་པའི་ནང་དུ། མི་ལོ་50འི་བཙན་བྱོལ་བོད་ཀྱི་བུད་མེད་ཚོའི་གྲུབ་འབྲས་དང་འཐུས་ཤོར་ལ་ཕྱིར་མིག་ལྟ་བ་ཟེར་བའི་ཉམས་ཞིབ་ཀྱི་རང་བཞིན་ལྡན་པའི་རྩོམ་ཡིག་ཅིག་སྤེལ་འདུག། ངས་ཆུ་སྐྱེས་སྒྲོལ་མ་ལགས་དང་མཉམ་དུ་རྩོམ་ཡིག་འདིའི་སྐོར་ལ་སྐད་བརྒྱུད་ནས་སྐད་ཆ་བཤད་པ་ཡིན། འདས་པའི་མི་ལོ་50ཐམ་པ་དེ་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་རྣམས་ལ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་དུས། ང་རང་བོད་ཀྱི་བུད་མེད་ཅིག་ཡིན་པའི་ཆ་ནས་བོད་བཙན་བྱོལ་སྤྱི་ཚོགས་ནང་གི་བུད་མེད་ཚོའི་འཐུས་ཤོར་དང་གྲུབ་འབྲས་གཉིས་ལ་ཕྱི་མིག་ཅིག་ལྟ་ཡག་གི་དེ་འདྲས་ཀྱི་བརྗོད་བྱ་ཅིག་བདམས་པ་ཡིན། དེ་ཡིན་དུས་འཐུས་ཤོར་དང་གྲུབ་འབྲས་གཉིས་ཀྱི་ནང་ནས་འཐུས་ཤོར་གྱི་ཆ་དེ་མང་བ་ཡོད་དུས་འཐུས་ཤོར་ཆ་མང་ཤོས་དེ་སུས་བཏང་བ་ལ་ངོས་འཛིན་ཞུ་གི་ཡོད་ཟེར་ན། ནང་གི་ཨ་མ་ཚོས་རང་མི་རིགས་ཀྱི་ཆེད་དུ་བུ་ཕྲུག་སྐྱེད་སྲིང་བྱེད་ཡ་དང་སློབ་གསོ་སྤེལ་ཡ་ལ་སོགས་པ་ལ་ཡ་འཐུས་ཤོར་གྱི་ཆ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགན་ལེན་གཙང་མ་བཞེས་ཐུབ་མི་འདུག་ཞུ་ཡ་ཡིན། ཆུ་སྐྱེས་སྒྲོལ་མ་ལགས་བོད་རིགས་བུད་མེད་རྩོམ་པ་པོ་ཅིག་ཡིན་པ་མ་ཟད་པའི་ཡང་ནམ་རྒྱུན་དུ་བོད་ཀྱི་བུད་མེད་ཀྱི་གནད་དོན་ལ་དམིགས་བསལ་གྱི་གླེང་སློང་བྱུང་མཁན་གྱི་དྲ་ལམ་གྱི་རྩོམ་འབྲི་པ་ཅིག་ཀྱང་ཡིན། ཆུ་སྐྱེས་སྒྲོལ་མའི་རྩོམ་ཡིག་དེའི་ནང་དུ་ལོ་ངོ་50འི་རིང་གི་བཙན་བྱོལ་བུད་མེད་ཚོར་གྲུབ་འབྲས་ག་རེ་ཡོད་མེད་ཀྱང་གསལ་བོ་བསྟན་ཡོད་ཀྱང་། གྲུབ་འབྲས་དང་འཐུས་ཤོར་ལས་འཐུས་ཤོར་མང་བ་དང་འཐུས་ཤོར་དེ་ཡང་ཚབས་ཆེན་པོའི་སྒོ་ནས་ངོ་སྤྲོད་ཞུས་འདུག། ཆུ་སྐྱེས་སྒྲོལ་མས་ང་ལ་སྐད་བརྒྱུད་ནས། མི་རིགས་ཤིག་ལ་མཚོན་ན་བུད་མེད་ཀྱི་བཟང་སྤྱོད་དང་འགན་འཁྲི་ཉམས་སོང་བ་ཡིན་ན། མི་རིགས་དེའི་མི་རབས་གསར་བ་དེ་མི་རིགས་དེ་རང་གི་མི་རབས་གསར་བ་ཞིག་ཆགས་ཐུབ་མིན་དེ་ཐེ་ཚོམ་རེད་འདུག་ཅེས་བརྗོད་སོང་། ཕྱི་ལོ་2008ལོར་བོད་ས་ཁྱོན་ཡོངས་ནས་ཞི་བའི་ངོ་རྒོལ་བྱུང་སྐབས་དེར། བོད་ཀྱི་ས་ཁུལ་ཁ་ཤས་ལ་ལྷག་དཀར་བྱས་པའི་གཟའ་འཁོར་གཅིག་ལྷག་གི་ནང་། ཉིན་གཅིག་ལ་བོད་ཀྱི་རིག་གནས་རྒྱུན་འཛིན་བྱ་བའི་ལས་འགུལ་ཅིག་སྤེལ་བ་རེད་ལ། ཉིན་དེར་བོད་མི་ཚོས་བོད་ལྭ་གྱོན་ཞིང་བོད་སྐད་བཤད་པ། བོད་པ་ཚོ་བོད་མིའི་ཚོང་ཁང་ནས་ཅ་ལག་ཉོ་བ་ལ་སོགས་པའི་རྣམ་པ་མི་འདྲ་བའི་ལས་འགུལ་ཞིག་ཀྱང་བྱུང་ཡོད། དེ་བཞིན་ལྷག་དཀར་དམ་བཅའ་ཞེས་བོད་ནང་གི་ལས་འགུལ་དེ་ད་ལྟ་ཡིན་ན་བྱང་ཁ་ལི་ཧྥོར་ནི་ཡར་གནས་སྡོད་བྱས་ཡོད་པའི་བོད་མི་དོན་གྲུབ་ཚེ་རིང་ཞུ་བ་ཅིག་གིས་ལྷག་དཀར་ལས་འགུལ་གྱི་མཇུག་བསྐྱངས་ནས་ད་ལྟ་ཡིན་ན་དྲ་རྒྱའི་སྒང་དུ་ལས་འགུལ་དེ་སྤེལ་བཞིན་ཡོད་འདུག། དྲ་རྒྱ་དེའི་དམིགས་ཡུལ་གཙོ་བོ་ནི། བོད་ཀྱི་བྱིས་པ་ཆུང་ཆུང་ཚོའི་ཕ་མ་ཚོས་ལྷག་དཀར་དམ་བཅའ་བརྒྱུད་དེ་རང་གི་བྱིས་པ་ལ་བོད་སྐད་དང་བོད་ཡིག་ཡག་པོ་ཞིག་བསླབ་པར་དམ་བཅའ་འཇོག་པ་དང་། ཡང་བྱིས་པ་ཆུང་ཆུང་ཚོའི་བརྙན་འགྲོ་དང་གློག་བརྙན་སོགས་བཟོ་སྐྲུན་བྱ་རྒྱུ་ལ་སོགས་ཡིན་པ་རེད། ཐེངས་འདིའི་ལྷག་དཀར་དྲ་རྒྱའི་ནང་དུ་ལྷག་དཀར་དམ་བཅའ་ཕུལ་མཁན་ཁ་ཤས་ཡོད་པའི་ནང་ནས་བོད་རིགས་བུད་མེད་རྡོར་མཚོ་ཞུ་བ་ཞིག་གིས། བོད་སྐད་ཤོད་རྒྱུ་དང་བོད་ཡིག་བསླབ་རྒྱུ་ནི་སོ་སོ་བོད་རིགས་སུ་སྐྱེས་པའི་ལས་འཕྲོ་ཡིན་པ་ལྷག་དཀར་དྲ་རྒྱ་ལ་དམ་བཅའ་འབུལ་རྒྱུ་ཡིན་ཅེས་བྲིས་འདུག་ལ། ཡང་བོད་མི་དོན་གྲུབ་ཚེ་རིང་ཞུ་བ་ཅིག་གིས། ང་བོད་ཡིན། དེ་རིང་ནས་བཟུང་ངའི་མི་ཚང་གིས་བོད་སྐད་གཙང་མ་བཤད་རྒྱུ་ཡིན། དེ་རིང་ནས་བཟུང་བོད་པར་བཏང་བའི་ཡི་གེ་དང་ཁ་པར་གྱི་ནང་དུ་བོད་ཡིག་དང་བོད་སྐད་བེད་སྤྱོད་གཏོང་གི་ཡིན་ཅེས་བྲིས་འདུག། དེ་བཞིན་དུ་ཡ་ལྷག་དཀར་དྲ་ཚིགས་ཀྱིས་ཀྱང་བོད་ཕྱི་ལོགས་ན་ཡོད་པའི་བོད་མི་ཚོ་དྲ་རྒྱ་བརྒྱུད་དེ་མུ་མཐུད་ནས་ལྷག་དཀར་གྱི་ལས་འགུལ་འདི་མཇུག་སྐྱོང་ཐུབ་པར་འབད་བརྩོན་བྱེད་ཀྱིན་འདུག་ཀྱང་། ད་ལྟའི་ཆར་ད་དུང་བོད་མི་ཉུང་ཤས་ཤིག་མ་གཏོགས་དྲ་རྒྱ་འདིའི་ལས་འགུལ་ནང་མཉམ་ཞུགས་བྱེད་ཐུབ་མཁན་མེད། བོད་ཕྱི་ནང་གི་གླུ་དང་གཞས་མང་པོ་ཅིག་དྲ་བརྙན་དྲ་རྒྱ་ཡུ་ཊུབ་ཀྱི་ནང་དུ་ནང་འཇུག་བྱེད་ཀྱིན་ཡོད་པ་དང་། གཞས་སྒྲིག་མཁན་གྱི་བརྙན་པར་གྱི་རྒྱུ་སྤུས་དང་གླུ་ལེན་མཁན་གྱི་སྐད་ཀྱི་ཡག་བཙོག་ལ་མ་ལྟོས་པར། གཞས་དེ་ཚོ་ལ་ལྟ་མཁན་མང་པོ་བྱུང་གི་ཡོད་པའི་ནང་ནས། དམིགས་བསལ་གྱིས་ཡུ་རོབ་ནས་འཚར་ལོངས་བྱུང་བའི་རྟ་བོ་ཡུལ་ལྷ་ཡིས་བཏང་བའི་བུད་མེད་ཀྱི་ཐོབ་ཐང་གི་སྐོར་གྱི་གཞས་དེ་ལ་ལྟ་མཁན་ད་ལྟ་ཡིན་ན་204,000་ལྷག་བྱུང་ཡོད་ལ། བསམ་ཚུལ་སྤེལ་མཁན་ཡང་300་མ་ཟིན་ཙམ་བྱུང་འདུག། གཤམ་ལ་ཡུ་ཊུབ་བརྒྱུད་ནས་གཞས་དེ་གཟིགས་འབུལ་ཞུ་གི་ཡིན། རྣམ་པ་ཚོས་གོང་ནས་གསན་པའི་གཞས་དེ་ཡིན་ན། བོད་ཀྱི་བུད་མེད་ཅིག་གིས་བུད་མེད་ཀྱི་ལྟ་ཚུལ་གསལ་བོ་སྟོན་པའི་གཞས་ཅིག་རེད་ལ། གཞས་ཚིག་གི་ནང་དུ་བོད་ཀྱི་སྐྱེས་པ་ཚོས་འཇོན་པོ་ཡོད་ལབ་ནས་བུད་མེད་ལ་མཐོང་ཆུང་དང་དམའ་འབེབས་བྱ་རྒྱུ་མི་འདུག། འཇོན་པོ་དང་དཔའ་བོ་ཡོད་ན་ཕ་ཡུལ་གྱི་གནས་སྟངས་ལ་ཅིག་ལྟོས་དང་ཅེས་བྲིས་འདུག། ཡང་གོང་གི་གཞས་གཏོང་མཁན་གྱི་རྟ་བོ་ཡུལ་ལྷ་ཡིན་ན། སྐད་གྲགས་ཆེ་བའི་གཞས་གཏོང་མཁན་རྟ་བོ་བློ་བཟང་དཔལ་ལྡན་གྱི་བུ་མོ་རེད་ལ། པཱ་ལགས་སྒྱུ་རྩལ་ལ་དགའ་བོ་ཡོད་པ་ནང་བཞིན་བུ་མོ་ལ་ཡང་བག་ཆགས་ཟབ་མོ་ཅིག་བཞག་ཡོད་པ་ང་ཚོས་མཐོང་ཐུབ་ཀྱི་འདུག། དེ་རིང་དྲ་སྣང་གི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། དྲ་སྣང་གི་བོད་ཅེས་པ་འདི་བོད་གསར་བ་ཅིག་ཡིན་པ་དང་། ལེ་ཚན་འདིའི་ནང་དུ་བོད་མི་ཚོའི་བསམ་ཚུལ་དང་ལྟ་བ་བརྗེ་རེས་ཀྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱིན་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་།